སྤྱིར་བཏང་ང་རང་གོམ་པ་བྱེད་ཡ་ལ་དགའ་བོ་ཡོད། གཉིས་ནས་ནི་དེ་རིང་30་དུས་དྲན་བོད་རིགས་ཚོགས་པའི་གི་ནི་གོམ་བགྲོད་ཅིག་གྲ་སྒྲིག་བྱས་ཡོད་པ་ཅིག་བྱས། ང་ཡང་ལུང་པ་ནང་ལ་བསྡད་ཡོད་པ་བྱས། དེ་འདྲ་ཡིན་དུས་དུས་ཚོད་ཡག་པོ་ཅིག་འཁེལ་སོང་། ཨ་ནི་ང་རང་གི་ནམ་རྒྱུན་ནས་ཡང་ཅིག་གི་འཐབ་རྩོད་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཟེར་ང་བཤད་བསྡད་མཁན་ཅིག་ཡིན། དེ་ཡིན་དུས་གོང་ན་དེ་རིང་ཅིག་གི་གོམ་བགྲོད་ཅིག་ནང་ལ་མཉམ་ཞུགས་བྱེད་ཡག་གི་གོ་སྐབས་དེ་བཟང་པོ་ཞིག་རེད་ཤག་བསམ་སྟེ་ནི་ང་རང་ཡང་འདི་ནང་ལ་ལས་འགུལ་འདི་ནང་ལ་མཉམ་ཞུགས་བྱེད་ཡག་གི་ཐག་གཅོད་བྱས་པ་ཡིན། དེ་ཡིན་ཙང་དེ་རིང་དཔེ་སྐྱིད་པོ་བྱུང་། གནམ་གཤིས་ཡག་པོ་ཞེ་དྲག་བསྟན་སོང་། ཨ་ནི་ང་ཚོ་ཡོང་མཁན་ཚོ་ང་ཚོ་གཅིག་གཅིག་ངོ་སྤྲོད་འདྲ་བྱེད། ལམ་ཁ་ལ་སྐད་ཆ་བཤད་ཀྱི་བཤད་ཀྱི་བྱེད། ངོ་སྤྲོད་ཡག་པོ་བྱུང་སོང་། ད་སང་ཉིན་གནངས་ཉིན་དེ་བར་ལ་ཡང་ཨ་ནི་ཅིག་གོམ་པ་རྒྱབ་ཀྱི་རྒྱབ་ཀྱི་ཨ་ནི་ངོ་ཤེས་བཏང་གི་བཏང་གི་ཨ་ནི་སྐད་ཆ་མང་པོ་ཡོང་གི་རེད་བསམ་གྱི་འདུག་ལགས་སོ་ལགས་སོ། ང་དེ་རིང་ཅིག་གི་ལས་འགུལ་དེ་ནང་མཉམ་ཞུགས་བྱེད་ཐུབ་པ་དེ་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ད་གསུམ་བཅུ་དུས་དྲན་འགོ་བཙུགས།